དགེ་ཆོས་ཤེས་རབ་གླིང་དུ་བཞུགས་པའི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་གི་དེ་རིང་ཡང་གཅིག་གིས་ད་སློབ་ཁྲིད་ཉུང་ཙམ་ཟིག་བྱེད་ཀྱི་ཡིན། དེ་ཡིན་ན་ད་ཁ་རྩང་གོང་དུ་དེ་ནས་དགེ་ཆོས་རིན་པོ་ཆེ་ཚང་ད་རྒྱ་གར་ནས་མར་ལྷ་ས་ལ་ཕེབས་ནས། དེ་ནས་འབྲས་མཐོང་རག་ར་སྤྲུལ་སྐུ། དེ་བཞིན་དུ་མཆོག་སྤྲུལ་ཟླ་བ་བཟང་པོ། ཧོར་ཁང་བསོད་ནམས་དཔལ་འབར་ལ་སོགས་པའི་ཁི་ཚང་གི་ད་ཐུགས་ཁྲིའི་སློབ་ཆེན་རྣམས་དང་མཇལ་འཕྲད་བྱས། དེ་ཙམ་དུ་མ་ཟད་ཁི་ཚང་གི་ད་སུམ་རྟགས་ནས་བཟུང་སྟེ། དེ་ནས་སྙན་ངག་དང་ལོ་རྒྱུས། དེ་བཞིན་དུ་ད་དབྱིན་ཇི་ལ་སོགས་པའི་སྐད་རིགས་དེ་ཚོ་སློབ་ཁྲིད་མཛད་ནས། ད་ལྷ་ས་ནས་ཕལ་ཆེར་དེ་ནས་ལོ་གཅིག་དང་ཕྱེད་ཙམ་ཟིག་སོང་བ་ནས་ད་སྐབས་དེ་མོ་ཟིག་ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་ར་སློབ་མ་ད་དཔེར་ན་ཐམ་གོང་ན་བཤད་ནས་ད་ཉག་རོང་ཟླ་བཟང་ལ་སོགས་པའི་སློབ་མ་མང་པོ། སློབ་མ་མཁས་པ་ཡང་མང་པོ་ཡོད་ནི་རེད། དེས་མ་ཚད་པའི་དེ་ནས་ལྷ་སའི་ད་སྐུ་དྲག་གི་དེ་ནས་ཅིག་སྤྲེའུ་ལ་སོགས་པ་དེ་ཚོ་ཡང་དགེ་འདུན་ཆོས་འཕེལ་གྱི་སྐུ་འཁྲིས་སུ་བཅར་ནས་ད་སློབ་སྦྱོང་མང་པོ་གནང་གི་ཡོད་ནི་དེ་མོ་ཟིག་རེད། ད་དེ་ནས་ད་ད་རུང་དེ་མི་ཚད་དཔེར་ན་ལྷ་སའི་སྐུ་དྲག་ཅིག་གི་ནང་ནས་སྟག་བྲག་རིན་པོ་ཆེ་ཟེར། ད་སྟག་བྲག་ཚང་སྐབས་དེ་དུས་ན་བོད་སྡེ་པ་གཞུང་གི་ད་དཔོན་པོ་ལྟ་བུ་རེད། སྟག་བྲག་འདྲ་ཟིག་ན་བོད་སྡེ་པ་གཞུང་གི་སྐབས་དེ་དུས་དཔོན་པོ་རེད། དེ་ནས་ད་ཀ་ཤོད་པ་དང་ནི་ད་བཀའ་བློན་ཟུར་ཁང་པ་ལ་སོགས་པ་འདྲ་ཟིག་ན་ད་དེའི་སྐབས་ནས་སྡེ་པ་གཞུང་གི་བློན་པོ་དེ་མོ་རེད་དོ་གི། དེ་ན་དེ་ནས་སྟག་བྲག་དང་ཀ་ཤོད་པ་དེ་བཞིན་དུ་ཟུར་ཁང་ལ་སོགས་པ་ཡང་ཕན་ཚུན་དགེ་འདུན་ཆོས་འཕེལ་དང་ཕན་ཚུན་ད་འབྲེལ་འདྲིས་དམ་པོ་ཡོད་ནི་དེ་མོ་ཟིག་རེད། ད་དེ་རྒྱུན་དུ་འབྲེལ་འདྲིས་ཡོད་ནི་དེ་མོ་ཟིག་རེད། ད་དེ་དང་འབྲེལ་ནས་དཔེར་ན་ད་གི་ཅིག་གི་གཏམ་རྒྱུད་ཟེར་དགོས་ན་དེ་མོ་ཉུང་ཉུང་ཟིག་བཤད་ན། ད་དགེ་འདུན་ཆོས་འཕེལ་ལྷ་ས་ན་བཞུགས་ཡོད་དུས་ཉིན་ཅིག་ཟིག་ག་ད་དགེ་འདུན་ཆོས་འཕེལ་ཁི་ཚང་གི་སིང་ག་ལའི་ཡུལ་ནས་བསྒྱུར་འོང་ནས་ཐེག་དམན་གི་མདོ། ད་ཆོས་ཀྱི་ཚིགས་སུ་བཅད་པ་ཟེར་གྱི་ཟིག་ཡོད་མོ། ཁ་ཉིན་གོང་ན་བཤད་རྒྱུ་དེ། ད་འདི་འབྲས་མཐོང་རག་ར་སྤྲུལ་སྐུའི་ཞ་ཉེ་གིས་སྦྱིན་བདག་ཡེད་ཀྱི་འོང་ད་ནི་ད་དེ་བརྐོས་བཞག་ཟིག་པར་བརྐོས་ཡེ་ཤིང་བརྐོས་ཡེ་བཞག་ཟིག་ད་དེའི་ཤིང་བརྐོས་གི་ཆི་ཟིག་ཕུད་འདྲ་བོ་དེ། ད་ཀ་ཤོད་པ་ལ་ཡ་ལ་ད་ཤིང་བརྐོས་ཡེ་ད་དེའི་སྟེང་པར་བཞག་ནོ་ད་པར་སྟེང་དང་པོ་ཅན་པོ་དེ་ད་ཀ་ཤོད་པ་ལ་ད་ཡ་ར་ཕུལ་ཟིག་ད་དགེ་འདུན་ཆོས་འཕེལ་གིས་ཀ་ཤོད་པ་ལེགས་སྐྱེས་གི་ཚུལ་དུ་ཡ་ར་ཕུལ་ཟིག་ད་དེ་ཡང་དམིགས་ཡུལ་ད་དགེ་འདུན་ཆོས་འཕེལ་གྱི་བཀའ་བློན་ཀ་ཤོད་པ་ལ་ཧ་ཅང་དགའ་ནི་ད་དད་ནི་དེ་མོ་གི་རྒྱུ་མཚན་ཡིན་གྱི་མ་རེད། ད་ཅིག་དམིགས་ཡུལ་མང་པོ་ཡོད་ཀྱི་རེད། དེ་ན་ཀ་ཤོད་པ་ལ་ཡ་ར་ཕུལ་དེ་མོ་ཡིན་ཟིག་ད་ཡིན་རྒྱུ་ཆོས་ཀྱི་ཚིགས་སུ་བཅད་པ་དེ་ཐེག་དམན་གི་མདོ་ཟིག་ཡིན་པ་རེད། ད་ནི་ཀ་ཤོད་པ་དེ་རྒྱུན་གི་ད་ཁིར་གི་ཅང་མ་ཤེས་ན་ཤེས་མདོག་ཡིན་འདུག་ནི་ཟེར་གོ་ག་དེ་མོ་གི་མྱི་འདྲ་ཡིན་ཟིག་ད་དགེ་འདུན་ཆོས་འཕེལ་གི་རྒྱུན་གི་གསུང་གི་མོ། སྡེ་པ་གཞུང་གི་མི་ཚང་མ་རུལ་སུངས་ལོག་འདུག་གོ་ནི་རེད། ཁི་ཆོ་གླེན་པ་གླེན་ནི་གླེན་པའི་ནང་གི་གླེན་པ་མཐར་ཐུག་པ། དེ་འདྲ་ཡིན་ནི་རེད་ཟེར་དགེ་འདུན་ཆོས་འཕེལ་གི་ནམ་རྒྱུན་བཤད་ཀ་དེ་རེད། དེ་མོ་འདྲ་བོ་ཡིན་ཟིག་གི་ཀ་ཤོད་པ་ཅིག་ཤེས་མདོག་འདྲ་བོ་ཡིན་ནི་ཅིག་ད་མཁས་མདོག་འདྲ་བོ་ཡིན་འདུག་ནི་དེ་མོ་ཟིག་ཡིན་ཟིག་ད་དགེ་འདུན་ཆོས་འཕེལ་གི་ཐེག་དམན་གི་མདོ་ཆོས་ཀྱི་ཚིགས་སུ་བཅད་པ་དེ་ཀ་ཤོད་པ་ཡར་ཕུལ་དུས་ཀ་ཤོད་པ་གི་ད་དེའི་དཔེ་ཆ་དེ་མ་རབས་བཏོན་ནས་ཁྱེར་འོང་ན། ད་དངོས་གནས་ཡག་གི། དཔེ་ཆ་འདི་ད་ཧ་ཅང་ཡག་པོ་རེད། ད་འདི་དངོས་གནས་རྒྱུད་རང་གི་ཚིག་འཁྲུལ་མེད་ཅིག་རེད་འདུག་གོ་གི། རྒྱུད་རང་གི་ནང་ན་ཡོད་ནི། ཅིག་གི་མདོ་དང་རྒྱུད་ཟེར་གྱི་ཡོད་ག་མདོ་རྒྱུད་གཉིས་ཀྱི་ནང་གི་རྒྱུད། ད་རྒྱུད་ཟེར་དུས་གསང་སྔགས་ཀྱི་ཆོས་ཟབ་མོ་འདིའི་སྐོར་ར་རེད། ཐེག་དམན་ལ་རྒྱུད་ཟེར་རྒྱུ་ཟིག་མེད་གི། དགེ་འདུན་ཆོས་འཕེལ་གི་སིང་ག་ལ་ཡར་སོང་ཐེག་དམན་གི་མདོ་ཟིག་ཟེར་ར་བསྒྱུར་འོང་ནི་ཟིག་རེད། ད་ཐེག་ཆེན་གི་དེ་ནས་རྒྱུད་མ་གི་ཐེག་པ་ཆེན་པོའི་མདོ་ཙམ་ཟིག་ཡང་མ་རེད། མ་ཡིན་ན། ཡིན་ན་ཡང་ཀ་ཤོད་པས་ཤེས་མདོག་གི་ད་ཁོས་མདོ་སྔགས་ཡོངས་རྫོགས་ཤེས་ཅན་པོ་གི་དེའི་ཚིག་འདྲ་བོ་སྟོན་གྱི་ད། ཨོ་ད་ཁྱོད་དེའི་ཚིགས་སུ་བཅད་པ་དེ་ད་དངོས་གནས་འདི་ཡིན་ན་རྒྱ་གར་གི་ད་སངས་རྒྱས་གི་རྒྱུད་གི་ཚིག་འཁྲུལ་མེད་ཅིག་རང་བསྒྱུར་བཞག་ནི་རེད་དོ་གི། ཡ་ཁྱོད་ད་བསྒྱུར་ལུགས་འགྲིག་གོ་གི། འདི་རྒྱུད་རང་གི་ཚིག་འཁྲུལ་མེད་རེད་འདུག་གོ་གི་ཟེར་ནས་ད་དགེ་འདུན་ཆོས་འཕེལ་དེ་ད་ཤེས་མདོག་གི་སྐད་ཆ་དེ་བཤད་བཞག་ཟིག་དེ་ནས་ད་དགེ་འདུན་ཆོས་འཕེལ་རང་དབང་མེད་པར་ད་བགད་ཁ་ཤོར་སོང་། ད་བགད་ཁ་ཤོར་ནས། ཨོ་ད་ཀ་ཤོད་པ་གི་ངོ་ནས་ཤེས་མདོག་ཟིག་ཡེད་གི་བསམ་ནས་ད་དགེ་འདུན་ཆོས་འཕེལ་གི་འཕྱ་སྨོད་བྱས་ནི་རེད་མོ་ད། དགེ་འདུན་ཆོས་འཕེལ་གི་ད་རང་དབང་མེད་ད་བརྒལ་ནས་དེ་མོ་ཡི་ཁི་གཉིས་ཀྱིས་ཕན་ཚུན་ཁ་བརྡ་ཡེད་གོ་ནོ་ཡང་སྐད་ཆ་ཆད་སོང་ནས་ཕན་ཚུན་སྐད་ཆ་བཤད་རྒྱུ་མ་ལོ་ན་ད་དགེ་འདུན་ཆོས་འཕེལ་བརྒལ་ཁ་ཤོར་སོང་། དེ་ལས་ཀྱི་མ་བོ་ད་མི་ཟི་གི་མི་ཟི་དེ་ནས་ད་བདེ་བོ་ས་གར་སྒམ་ཟིག་གོ་ཟིག་ད་དུ་ཐང་ང་ལྷུང་སོང་། ད་དེ་བལྟས་ནས་ཁོ་བརྒལ་ས་བོ་ད་འདི་མི་ཟིའི་སྒམ་ཆུང་འདི་ཐང་ང་ལྷུང་སོང་། ད་གི་བརྒལ་ནི་ཡིན་ཟིག་ཁ་ཡི་ཡིན་པ། ཀ་ཤོད་པ་གི་ད་ལབ་རྒྱབ་བཞག་ནི་རི་མོ་མ་ཤེས་ཞིབ་འབྲོག་གི་སྐད་ཆ་བཤད་བཞག་ནོ། ད་དེ་དགེ་འདུན་ཆོས་འཕེལ་བརྒལ་ཁ་ཤོར་སོང་ཟིག་ད་ལྟ་དེ་ཀ་ཤོད་པ་གི་ད་ཁོ་འཕྱས་ནི་ཡིན་ནོ། ད་ཁོ་དངོས་གནས་རྒྱུད་ཅིག་ཡིན་ས་གི་བསམ་བཤད་བཞག་ནི་ད་འདི་རྒྱུད་དེ་རེད་མ་བོ་ཚིག་ད་དགེ་འདུན་ཆོས་འཕེལ་ཁོ་འཕྱ་ནི་རེད་བསམ་ནོ་གོ་ནས་ཀ་ཤོད་པ་གི་ངོ་མདོག་ཡང་དམར་བོ་གྱུར་སོང་ནི་རེད། ད་དེ་ནས་ཁོང་གཉིས་ཀྱི་ཁ་བརྡ་བྱེད་ཀྱི་མ་ལོ་ན་ད་དགེ་འདུན་ཆོས་འཕེལ་སྐྲག་ནས། ད་ཕྱིར་རང་ཁྱིམ་དུ་མྱུར་དུ་ལོག་སོང་ནི་རེད། དེ་ནས་ད་དགེ་འདུན་ཆོས་འཕེལ་གྱི་སྐབས་དེ་དུས་ན་སྐད་ཆ། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གྱི་ད་ཁོའི་གད་མོ་འདི་ཁོ་འདི་མོ་བརྒལ་ཁ་ཤོར་འདུག་ནི་བརྒལ་ཁ་སྐྱེན་མོ་ད་དགོད་སྐྱེན་མོ་ཟེར་འདྲ། དེ་འདྲ་དགོད་ཁ་འཆོར་སླ་མོ་དེ་འདྲ་ཞིག་ཡིན་ནི་རེད། ད་ཁོ་འདིའི་དགོད་ཁ་འདི་གི་ད་ནམ་རྒྱུན་ད་དཔེ་བསགས་གི་རེད། ནམ་རྒྱུན་ནག་ཉེས་བཟོ་གི་རེད། དེ་འདྲ་སོང་ནི་རེད། ད་ངས་ད་འདི་པར་རིས་ཟིག་བཏང་ཡོད་པ་དེ་དགེ་འདུན་ཆོས་འཕེལ་དང་ཀ་ཤོད་པ་རྣམ་པ་གཉིས་ཀྱིས་ད་ཞལ་གདམས་གནང་དུས་ཀ་ཤོད་པའི་སྐད་ཆ་དེ་ལ་དགེ་འདུན་ཆོས་འཕེལ་གྱིས་ཁྲེལ་དགོད་བྱེད་གོ་ནོ་དེའི་རྣམ་པ་རེད། ད་དེ་པར་རིས་ཀྱི་རྣམ་པ་ཡིས་བྲིས་བཞག་ནོ་དེ་རེད། ད་དགེ་འདུན་ཆོས་འཕེལ་སྐབས་དེ་དུས་ཁོའི་གད་མོ་ཁོའི་དགོད་ཁ་ཤོར་རྒྱུ་འདི་ད་ནམ་རྒྱུན་ནག་ཉེས་བཟོ་རྒྱུ་ཡིན་ནི་རེད། ད་རྒྱུ་མཚན་ཆི་ཟིག་ག་ཟེར་ན། ད་འདི་འདྲ་སོང་ནི་རེད། ཁོ་བླ་བྲང་ན་ཡོད་དུས་རྒྱུད་པ་གྲྭ་ཚང་གི་ད་འདི་འདི་འདྲ་ད་སྒྲུབ་མཁར་ཟེར་ནི་ར་ཕལ་ཆེར་ཡིན། ད་དེ་མོ་གི་ད་སྒྲུབ་པ་ཟིག་འཚོགས་ནི་རེད། ད་ངས་གོང་ནས་ཡང་བཤད་ད་མོ། ད་སྐབས་དེ་དུས་ན་ཁོ་ལ་ལྕགས་མཁར་སྒྲུབ་པ་ཟེར་གི་ད་དེ་འདྲ་གི་སྒྲུབ་པ་སྒྲུབ་ཆེན་དེ་མོ་ཟིག་འཚོགས་ས་རེད། ད་སྐབས་དེ་དུས་ཁོ་ད་ལང་ཀ་འབྲི་ནོ་ད་ཁོ་དགེ་འདུན་ཆོས་འཕེལ་རི་མོ་འབྲི་མཁན་དཔེ་ཡག་པོ་རེད། དེའི་རྒྱུ་མཚན་གི་ཁོ་ད་ནི་ད་རྒྱུད་པ་གྲྭ་ཚང་གི་ད་ཁོ་བླ་བྲང་ནས་ད་ཁོ་རི་མོ་འདི་ལང་ཀ་ད་མི་གི་གཟུགས་དེ་འདྲ་ཆེན་པོ་ཟིག་བྲི་དགོས་གི་ར། དེའི་དེ་ནས་ད་གཟུགས་རིས་དེ་བྲི་ནོ་ད་དགེ་འདུན་ཆོས་འཕེལ་གི་འགན་མེད་གི་ཟེར་ནས་ཁོ་བྲི་ག་བཞག་ཐལ་ཟེར། ད་ཡིན་ནའང་ལང་ཀ་གི་སྟེང་ང་འདི་སྲོག་ཡིག་བྲི་དུས་རྣུ་དྲི། ད་དགྲ་བགེགས་ཀྱི་སྲོག་ཡིག་རྣུ་དྲི་བྲི་དགོས་ནི་རེད། རྣུ་དྲི་ཟེར་གྱི་དེ་དེའི་ལང་ཀ་དེ་མི་གི་གཟུགས་ལྟ་བུ་ཟིག་རེད་མོ། མི་ཟིག་དེ་ནས་ད་གན་རྐྱལ་དུ་ཡོད་པ་དེ་མོ་ཟིག་ར། ད་དེ་མོ་ཟིག་བྲིས་ན་འགྲིག་གི་རེད། དེའི་སྙིང་ག་གི་སྟེང་ང་རྣུ་དྲི་གི་ད་དགྲ་བགེགས་ཀྱི་སྲོག་ཡིག་དེ་མོ་ཟིག་བྲི་དགོས་ནི་རེད། ད་དེ་བྲི་དུས་བླ་མ་དབུ་མཛད། ད་དེ་སང་གི་བླ་མ་ཁྲི་པ་དེ་སུ་ཡིན་ན། འོ་དེའི་དེ་གི་བྲི་དགོས་གི་རེད། ད་གོ། ད་བླ་མ་དབུ་མཛད་དེ་སང་གི་དགྲ་བགེགས་ཀྱི་སྲོག་ཡིག་འདི་བྲི་དུས། ད་འདི་ཆི་ཟིག་རེད་ཟེར་དུས། དྲག་པོ་མངོན་སྤྱོད་ཀྱི་ན་བཟའ། ད་ཅིག་དྲག་ལས་བྱེད་དེ་གི་ན་བཟའ་བེར་ནག་དེ་འདྲ་ཟེར་གྱི་ཟིག་ད་དགོན་པ་ཅིག་བླ་མ་ཅིག་གི་དེ་འདྲ་བསྒྲལ་བ་དེ་མོ་བྱེད་དུས་ད་དེ་འདྲ་གོན་པ་ནག་པོ་དེ་འདྲ་ཅིག་གོན་གྱི་ཡོད་ཀ། དེའི་སྔགས་ཟེར་དགོས་ན་སྔགས་ཁེབས་དུ་སོང་དགོས་ན་ཁྲོ་བོ་གི་དེ་འདྲ་ཞལ་ཆེན་པོ་ཡོད་ས་དེ་འདྲ་ཅིག་གོན་གྱི་ཡོད་ནོ་དེ་ན་བཟའ་གྱོན། ད་ན་བཟའ་བེར་ནག་གྱོན། དེ་ནས་ཞལ་མདོག་ད་ཅིག་ཁྲོས་པའི་ཉམས་ཀྱི་སྒོ་ནས། ཁྲོ་ཉམས་དང་ཁྲོ་བོ་གི་ཉམས་ཀྱི་སྒོ་ནས་ད་བྲི་དགོས་ནི་རེད། དེ་ནས་ད་རུང་དེའི་མི་ཚད་གི་བླ་མ་དབུ་མཛད་ཚང་གི་དབུ་ལ་དར་ནག་པོ་ཟིག་གིས་དཀྲིས་ནས། ད་སྤྱིར་ན་བླ་མ་ཞལ་ངོ་དམར་ནག་འདྲ་དེ་འདྲ་ཡིན་ས་རེད། དེ་ནས་དབུ་ལ་དར་ནག་པོ་ཟིག་གིས་དཀྲིས་ནས། ད་ལང་ཀ་གི་སྲོག་ཡིག་བྲི་དུས། ད་སྐབས་དེ་དུས་ན་ཅིག་མཆོད་པ་བཅའ་མཁན། དགེ་འདུན་ཆོས་འཕེལ་མ་ཡིན་པའི་ཡང་མཆོད་པ་བཅའ་མཁན་གྱི་གྲྭ་བ་མང་པོ་ཡོད་ས་རེད། ཁོ་ཚོ་གི་མཐའ་སྐོར་ནས་ལྟ་ཡི། ད་བླ་མ་གི་ཅིག་ཆི་ཟིག་དགོས་འགྲོ། ད་དྲག་པོའི་ཁྲོ་བོ་གི་རྣམ་པ་འདྲ་བོ་བྱས་ནས། དབུ་ལ་རས་ནག་པོ་བྱས་ནས་ད་སྲོག་ཡིག་བྲིས་ནོ་གི་རྣམ་པ་འདྲ་བོ་བྱས་དུས། ད་དགེ་འདུན་ཆོས་འཕེལ་གི་ཁོ་ད་བླ་མ་དེ་དེའི་གོན་པ་གྱོན་སྟངས་དང་། དེ་ནས་ཞལ་མདོག་མགོ་རས་ནག་པོ་ཅིག་བཟོ་ནོ་དེ་ཚོ་ལ་བལྟས་དུས། འོ་རྒྱ་ད་ཧུ་ཧུ་ཅིག་ཡིན་ན་ཁ་ཆེ་ཅན་པོ་རེད་མོ། རྒྱ་ཧི་ཧི་ཟིག་ལ་ཁོ་འདྲ་གི་བསམ་ནས། ད་དེ་འདྲ་ཡི་གེ་ནང་ན་དེ་བྲིས་ཡོད་པ་རེད། ད་ཁོ་གད་མོ་ཤོར་སོང་ཟེར། ད་དགོད་ཁ་ཤོར་སོང་། ད་དེ་ནས་ད་དགོད་ཁ་ཤོར་སོང་ནས་གྲྭ་བ་ཚང་མ་ཡང་ད་སྙིང་ཤོར་ནས་མཚམས་སྐབས་དེ་དུས་ན་ཡང་སྐད་ཆ་བཤད་རྒྱུ་མ་ལྷག་ག་དེ་མོ་བཟོས་སོང་ནི་རེད། ད་དགོང་མོ་དེ་ཁོས་རྨི་ལམ་ཟིག་རྨིས་དུས། ད་གཡག་དེ་འདྲ་འབྲོང་གཡག་དེ་འདྲ་ཆེན་པོ་རི་འདྲ་བ་ཟིག་ཁྲོས་པའི་ཉམས་དང་བཅས་ཏེ་ ཁོ་ག་ཞིག་འོ་ད་ནི་ནུབ་ཕྱོགས་གི་ས་ཆ་ཟིག་བདའ་སོང་ནོ། ཁོ་དེའི་རྨི་ལམ་འདི་རྨིས་ཐལ། དེ་ནས་ད་ཁོ་རྨི་ལམ་ནས་ཡར་སད་དུས། ད་ཁོ་བླ་བྲང་ནས་འདུག་འདོད་མེད་ད། རང་དབང་མེད་པར། ཆི་ཟིག་ཟེར་ན། ད་ཁོ་ས་ཆ་གཞན་ཟིག་ག་འགྲོ་འདུག་བསམ་རྒྱུ་གི་དེ་འདྲ་གི་བསམ་པ་ཟིག་ཤར་བཞག་ད། ད་དོན་ངོ་མ་ཁོ་ཆི་ཟིག་རེད་ཟེར་ན། དམ་ཅན་ཆོས་རྒྱལ་གིས་ད་ཁོ་བླ་བྲང་ནས་འདི་ག་མ་བཞག་ནི་ཡིན་རྒྱུ་རེད། སྐབས་དེ་དུས་ཡང་ཁོ་བླ་མ་དབུ་མཛད་དུ་འཕྱ་སྨོད་བྱས་བཞག་དེ་གི་ད་དམ་ཅན་ཆོས་སྐྱོང་མ་དགའ་ནི་རེད། ད་ཐེངས་ཡང་བཀའ་ཤོད་པ་དེ་ནས་ད་འཕྱ་ནས་བཀའ་ཤོད་པའི་སྔུན་ནས་ད་གད་མོ་དགོད་བཞག་སྒོ་ཁ་ཤོར་སོང་ནས་ཡང་བཀའ་ཤོད་པ་ཁོ་དང་མ་དགའ་ནི་དེ་འདྲ་རེད་ནི་རེད་ཟེར། འོ་དེ་འདྲ་གི་ད་སྐད་ཆ་གསུངས་ཡོད་པ་རེད། ད་ཁར་ཚང་གི་རག་ར་ལ་དེ་འདྲའི་ཁ་བརྡ་གསུངས་ཡོད་པ་རེད། དེ་ནས་ད་སྤྱིར་ན་དགེ་འདུན་ཆོས་འཕེལ་དང་བཀའ་བློན་གི་བར་ལ། ད་འགལ་བ་ཟེར་དགོས་ན་ད་ཁིར་གི་སེམས་གི་ནང་ནས་ཅ་ཅིག་རྣམ་པ་དང་ལྷག་ཏུ་རྣམ་འགྱུར་འདྲ་བོ་མི་ཡག་ནི་བཟོ་དེ་འདྲ་ཡོད་ནི་རེད། ལྷག་ཏུ་དགེ་འདུན་ཆོས་འཕེལ་གི་ད་ཅིག་སྡེ་པ་གཞུང་གི་བཀའ་ཤག་ལ་ངན་སྨོད་ཧ་ཅང་གནང་ནི་རེད། བཀའ་བློན་བཤད་སྒྲ་ཟེར་གྱི་ཡོད་ཀ། བཀའ་བློན་བཤད་སྒྲ་གི་ད་ངས་གོང་ན་བཤད་ད་མོ། དབྱིན་ཇི་ལ་བོད་གི་ས་མཚམས་གི་མོན་རྟ་དབང་གི་ས་ཆ་དེ་ཚོ་ད་བཙོང་བཞག་ནི་རེད། ཨ་ཅིག་གིས་ད་མདའ་བོའི་ལག་ཆ་གི་ཡོན་འདི་བཙོང་བཞག་པ་རེད། ད་དགེ་འདུན་ཆོས་འཕེལ་གིས་གསུངས་པ་ག། ད་དཔེ་ང་ཚོ་གི་མི་རབས་ཚ་རྒྱུད་ལ་ནག་ཉེས་ཆེན་པོ་བཟོས་བཞག་པ་རེད། བཀའ་བློན་བཤད་སྒྲ་གི། ད་བཀའ་བློན་བཤད་སྒྲ། བཀའ་བློན་བཀའ་ཤོད་པ། བཀའ་ཤོད་པ་ཟུར་ཁང་བ་ཟེར་དུས་ད་སྡེ་པ་གཞུང་གི་ནང་གི་བློན་པོ་ཡོད་ན་མེད་ན། དམག་དཔོན་ཡོད་ན་མེད་ན་ཆ་ར་མོ། ད་དགེ་འདུན་ཆོས་འཕེལ་གིས་དེ་འདྲའི་ཁ་བརྡ་བཤད་ན་ཁོ་ཚོར་དགའ་རྒྱུ་མ་རེད་ཡ། ཨོ་ད་བཀའ་བློན་བཤད་སྒྲ་ཟེར་གྱི་ད་གླེན་པ་གླེན་ནག་གླེན་པའི་ནང་གི་ཡང་གླེན་པ་མཐར་ཐུག་པ་དེ་རེད་ཟེར་ནས་དེ་འདྲ་བཤད་དོ་ཀ། ད་སྐབས་དེ་དུས་ན་དབྱིན་ཇི་བས་ས་བཀྲ་བྲིས་ནས་ས་བཀྲ་གི་སྟེང་ནས་ད་འདིར་མོན་རྟ་དབང་གི་ས་ཆ་འདི་ས་ཆ་ཆུང་ཆུང་ཟིག་མ་གཏོགས་མེད་གི། ད་དེ་བཞིན་བཞག་ན་ནི་ཁྱོད་ཅང་བོད་ལ་ཅང་མི་སྐྱོང་གི་ཟེར་ནས། བཀའ་བློན་བཤད་སྒྲ་ལ་དེ་འདྲའི་སྐད་ཆ་བཤད་དུས་བཀའ་བློན་བཤད་སྒྲ་གི་ས་བཀྲ་ལ་ལྟ་ཤེས་ནི་མ་རེད། ད་དངོས་གནས་རི་མོ་གི་སྟེང་ན་ས་བཀྲ་ཆུང་ཆུང་ཟིག་མི་མེད་དུས། འོ་ད་ས་ཆེ་བོ་ཟིག་མེད་གི། རང་ལང་མ་ཟིག་མི་མེད་གི་བསམ་ནས། ད་ས་ཆ་དེ་བཙོང་བཞག་པ་རེད་ཟེར་ནས། ད་ཡང་ཧ་ཅང་དུ་ནས་དགེ་འདུན་ཆོས་འཕེལ་གི་ངན་སྨོད་བྱས་ཡོད་གམ། འོ་དེ་རེད། ནམ་རྒྱུན་དགེ་འདུན་ཆོས་འཕེལ་གི་ད་སྡེ་པ་གཞུང་གི་ནང་ན་ཚང་མ་བླུན་པོ་བླུན་ནག་ཆགས་འདུག་གོ་ནི་རེད། དེའི་ནང་དུ་མཁས་པ་ཚོ་རྩ་བ་ནས་ཐར་གི་ཡོད་ནི་མ་རེད། དེ་འདྲ་གསུངས་ག། འོ་དེ་འདྲ་གསུངས་ནས། ད་སྡེ་པ་གཞུང་དང་དགེ་འདུན་ཆོས་འཕེལ་གི་བར་ལ་ཡང་ཕན་ཚུན་ཆི་ཟེར་དགོས་འདྲ། ད་འགལ་བ་ཟེར་དགོས་ན་འདྲ་གི། དེ་འདྲ་གསུངས་ཡོད་པ་རེད། ད་འགལ་བ་ཟེར་དགོས་ན་སྐད་ཆ་དེ་འདྲ་རྩུབ་མོ་བཤད་གི་ཡོད་པ་རེད། སྐབས་དེ་དུས་དགེ་འདུན་ཆོས་འཕེལ་བཀའ་ཤོད་པ་གི་ངོ་ལ་བལྟས་ནས་དགོད་ཁ་འཆོར་འཇོག་རྒྱུ་དག་ཡང་བཀའ་ཤོད་པ་དགེ་འདུན་ཆོས་འཕེལ་གི་སྟེང་དགའ་ཡོད་པ་མ་རེད་ལ། དེའི་སྐབས་དེ་དུས་གི་ད་དགེ་འདུན་ཆོས་འཕེལ་གི་བཀའ་ཤོད་པ་ལ་འཕྱ་སྨོད་བྱས་བཞག་པ་དེ་ཡང་བཀའ་ཤོད་པའི་སེམས་ལ་བཟུང་ནས། ད་དགེ་འདུན་ཆོས་འཕེལ་གི་སྟེང་ནམ་རྒྱུན་བཀའ་ཤོད་པ་གི་ཆི་ཟིག་གོ་ནོ་ནག་ཉེས་འགེལ་རྒྱུ་ལ་ལྟ་ནས་དེ་འདྲ་བཤད་གི་ཡོད་པ་རེད། དེ་མོ་ཟིག་རེད། ད་དེ་ཡང་དགེ་འདུན་ཆོས་འཕེལ་ལྷ་ས་ནས་བཀའ་ཤོད་པ་གི་ཉེས་མེད་བཙོན་ལ་འཛིན་འཇོག་བྱེད་གི་རྒྱུ་རྐྱེན་ཟིག་གཏོགས་ཡོད་པ་རེད། ད་དེ་རིང་འདི་ནས་འུ་ཅག་གིས་བཤད་གི་ཡོད་པ་འདི། ད་དོན་ཚན་བཞི་བ། ས་བཅད་བཞི་བ། ལྷ་ས་ནས་བཙོན་དུ་བཅུག་པའི་དོན་རྐྱེན་སྐོར་ཟེར་ཡ། ད་དེ་བཞག་ཡོད་ནི་རེད། ད་དེ་ནས་ད་དེ་དང་འབྲེལ་ནས་འུ་ཅག་གིས་དགེ་འདུན་ཆོས་འཕེལ་གྱི་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་སྟངས་ཀྱི་སྐོར་མདོར་བསྡུས་པ་ཟིག་ཡིན་ན། ད་ཕྱི་ལོ་1946གི་ལོ། སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་དགུང་ལོ་40། ད་སྐབས་དེ་དུས་ཁིར་ཚང་དགུང་གྲངས་44ཡར་མར་དེ་མོ་ཟིག་གི་སྐབས་རེད། ད་དེ་ནས་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་རྒྱུ་གི་ད་སྟ་གོན་གྲ་སྒྲིག་འདྲ་བོ་ཆེད་དུ། ཧོར་ཁང་བསོད་ནམས་དཔལ་འབར་དང་ཁིར་རྣམ་པ་གཉིས་ཀ་ད་ར་མ་སྒང་གི་སྐར་ཆུང་རྡོ་རིང་དང་ཨུ་ཤང་རྡོ་རིང་ཟེར་གོ་ན་འདྲ་གི། ད་དེ་ལ་སོགས་པའི་བཙན་པོའི་རྡོ་རིང་དེ་དང་ཞིབ་འཇུག་ཡེད་ནས་སོང་ནི་ཡིན། ད་འདིའི་སྐོར་དུ་ཧོར་ཁང་བསོད་ནམས་དཔལ་འབར་རང་ཉིད་ཀྱིས་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་བྲིས་བཞག་ནོ་ད། མཁས་མཆོག་དགེ་འདུན་ཆོས་འཕེལ་གྱི་རྟོགས་པ་བརྗོད་པ་དག་པའི་སྣང་བ་ཟེར་གྱི་བོ། དེ་འདྲ་གི་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་མདོར་བསྡུས་བྲིས་ཡོད་པ་ཟིག་གོ་ཁ། དེའི་ནང་ན་ད་ཁིར་ཚང་གིས་གསུངས་ཡོད་ནི་རེད། ཧོར་ཁང་རང་ཉིད་ཀྱིས་གསུངས་པ་རེད། འོ་ད་སྐབས་དེ་དུས། ད་ར་མ་སྒང་དུ། ད་མུ་ཏིག་བཙན་པོ་དེ་ནས་བཞེངས་པར་གྲགས་པའི། ད་སྐར་ཆུང་རྡོ་རིང་ད། ཁྲི་ལྡེ་གཙུག་བཙན་གྱིས་ད་བཞེངས་ནས། འོ་རེད། ད་ཁྲི་ལྡེ་གཙུག་བཙན་ཟེར་ན་འདི་མུ་ཏིག་བཙན་པོའམ་ཡང་ན་སད་ན་ལེགས་མཇིང་ཡོན་ཟེར་གྱི་གོ་ད་དེ་རེད། ད་ཁྲི་ལྡེ་བཀྲོངས་བཙན། ཁྲི་ལྡེ་བཀྲོངས་བཙན་གྱིས་བཞེངས་པར་གྲགས་པའི་སྐར་ཆུང་རྡོ་རིང་ཡང་ཟེར་གི། དེ་ལ་རྒྱལ་རབས་བཀའ་གཙིགས་རྡོ་རིང་ཡང་ཟེར་གི། འོ་དེ་དང་། དེ་ནས་ད་ཨ་ཞང་དུ་ཡོད་པའི་ད་ཨ་ཞང་རྡོ་རིང་། ཡང་ན་འདི་མངའ་བདག་རལ་པ་ཅན་ནམ་ཁྲི་གཙུག་ལྡེ་བཙན། གོང་གི་དེ་ཁྲི་ལྡེ་བཀྲོངས་བཙན་རེད། འོག་མ་ཨ་ཞང་རྡོ་རིང་ཅན་པོ་ཁྲི་གཙུག་ལྡེ་བཙན་རེད། འོ་ད་དེའི་ནང་དེས་བཞེངས་པའི་ད་འོན་ཅང་རྡོ་རིང་ཡང་ཟེར་གི། ཨ་ཞང་རྡོ་རིང་ཡང་ཟེར་གི། གང་ལྟར་ཀྱང་བཙན་པོ་ཁྲི་ལྡེ་བཀྲོངས་བཙན་གྱིས་བཞེངས་པའི་བཀའ་གཙིགས་རྡོ་རིང་དང་ཁྲི་གཙུག་ལྡེ་བཙན་གྱིས་བཞེངས་པའི་ཨ་ཞང་རྡོ་རིང་། འོ་དེ་གཉིས་ཀ་ད་ཞིབ་འཇུག་བྱས་ནས་ཕེབས་པ། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གྱིས་ཨ་ཞང་རྡོ་རིང་གི་སྟེང་ན་ད་བཙན་པོ་མང་པོ་ཟིག་གི་མཚན་དང་ལོ་རྒྱུས་མང་པོ་འཁོད་ད་གི། དེ་ད་ང་ཚོའི་བོད་ཀྱི་རྒྱལ་རབས་རྩོམ་པ་ལ་ཧ་ཅང་གི་འདི་ཟིག་རེད་ཟེར། ད་རིན་ཐང་ཅན་ཟིག་རེད། རྒྱལ་རབས་ད་སྔོན་ལོ་རྒྱུས་གང་དུ་བྱུང་མ་མྱོང་བའི་ལོ་ད་ཆི་ཟིག་ཡིན་ན་རྒྱལ་རབས་ལ་ཡོ་བསྲང་ཡག་པོ་བྱེད་ཐུབ་གི། ད་ན་ཧོར་ཁང་བསོད་ནམས་ཁྱོས་སྐར་ཆུང་རྡོ་རིང་ཟེར་གོ་ན་འདྲ་གི། རྒྱལ་རབས་བཀའ་གཙིགས་རྡོ་རིང་འདི་ལ་འོ་ད་འགྲེལ་བ་ཟིག་བྲིས་ཟེར་ནས་ཁོ་དེ་མོ་བཤད། ད་ཁོ་འགྲེལ་བ་ཡང་བྲིས་ནས་ཡིན། དེ་འདྲ་སོང་བ་ག། འོ་ད་དེ་འདྲའི་དེ་གི་རྡོ་རིང་དེ་ཚོ་ལ་ཞིབ་འཇུག་བྱས་ནས། དེ་ནས་ད་ཞག་མ་ཁ་ཤས་ཟིག་ལ་སྐར་ཆུང་གི་ས་ཆ་དེ་ནས་བསྡད། དེ་ནས་ཕྱིར་ད་རིམ་གྱིས་ལྷ་ས་ལ་ཕེབས་པ་ཡིན། ད་ལྷ་ས་ལ་ཕེབས་པའི་སྐབས་སུ་ལྷ་སའི་ཞོལ་བྱེ་མའི་རྡོ་རིང་ལ་དགེ་འདུན་ཆོས་འཕེལ་གྱིས་ད་རྒྱང་ཤེལ་རྒྱང་མཐོང་བཀལ་ནས་ད་དེའི་ངོ་གི། ད་ངས་གོང་དུ་ཅུང་ཙམ་ཞུ་ནི་ཟིག་ཡོད་གི། དེ་ནས་དེ་ཨ་ཞང་རྡོ་རིང་མ་རེད། བཀའ་གཙིགས་རྡོ་རིང་། བཀའ་གཙིགས་རྡོ་རིང་གི་ངོ་ན་ད་རྒྱལ་པོ་མང་ཟིག་གི་མཚན་དང་ལོ་རྒྱུས་གསལ་གི། དེ་གི་ད་དག་ཞིག་རིན་ཐང་ཅན་ཟིག་རེད་གསུངས་ནས། ད་ཧོར་ཁང་གིས་དེ་ལ་འགྲེལ་བ་བྲིས་ནོ་དེ་རེད། ཨ་ཞང་རྡོ་རིང་འདྲ་ཟིག་ན། ད་འདི་རེད། ཨ་ཞང་རྡོ་རིང་འདྲ་ཟིག་ན། ད་ངོ་ན་ཡི་གེ་གང་ཡང་བྲིས་མེད་གི། རང་རྡོ་རིང་ཟིག་མ་གཏོགས། ང་ད་ཁྲི་རལ་པ་ཅན་གི། མངའ་བདག་རལ་པ་ཅན་གིས་བཞེངས་ནི་རེད་མོ། རྡོ་རིང་དེ་མངའ་བདག་རལ་པ་ཅན་གིས་ད་ཡར་ར་དེ་ནས་བཙུགས་པ་ཡིན་ཟེར། དེ་འདྲ་བཤད། དེ་ཡིན་ན་ཡང་ད་ཨ་ཞང་རྡོ་རིང་ལ་ཡི་གེ་གང་ཡང་བརྐོས་མེད་དུས་ད་དགེ་འདུན་ཆོས་འཕེལ་གྱིས་ཆི་གསུང་གི་ཟེར་དུས། ད་ཨ་ཞང་རྡོ་རིང་འདི་ལ་ད་ཡི་གེ་གང་ཡང་མེད་ཀྱི་འདི་ཆི་ཟིག་གི་རྒྱུ་རྐྱེན་རེད་ཟེར་ན། འདི་སྐབས་དེ་དུས་ན་ད་མངའ་བདག་ཁྲི་རལ་པ་ཅན་གིས་ཡི་གེ་བརྐོ་བསམ་ཡང་། དེའི་ངོ་ལ་ཡི་གེ་དེ་ནས་རྡོ་རིང་གི་ངོ་ཡི་གེ་བརྐོ་བསམ་ཡང་ད་བརྐོ་བའི་གོ་སྐབས་མ་བྱུང་བ་རེད། དེའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། མངའ་བདག་རལ་པ་ཅན་འདི་ད་སྲིད་འཛིན་རྒྱུ་གི་དབང་ཆ་ཡུན་རིང་ཟིག་འཛིན་མ་ཐུབ་ནི་རེད། ད་སྲིད་དབང་ཡུན་རིང་ཟིག་འཛིན་མ་ཐུབ་ནོ་དེ་འབྲེལ་བ་དམ་པོ་ཡོད་གི། ད་ཁ་སང་གི་བསམ་རྒྱུ་རྡོ་རིང་དེའི་ངོ་ཡི་གེ་བརྐོ་བསམ་རེད། ད་ཡིན་ན་ཡང་ད་སྲིད་ཡུན་རིང་ཟིག་འཛིན་མ་ཐུབ་པའི་རྒྱུ་མཚན་གི། འོ་ད་ཆི་ཟིག་རེད་ཟེར་ན། ད་རྡོ་རིང་དེའི་ངོ་ཡི་གེ་མི་སྐྱེ་གི་རྒྱུ་རྐྱེན་ཡང་དེ་རེད་ཟེར་ནས་དགེ་འདུན་ཆོས་འཕེལ་གྱིས་དེ་འདྲ་བཤད་པ་རེད། ད་དེ་ནས་གོང་དུ་ད་ར་མ་སྒང་ལ་ཡོད་པའི་ད་རྡོ་རིང་རྣམ་པ་གཉིས། ད་ཁོང་རྣམ་པ་གཉིས་ཞིབ་འཇུག་ཡོད་རེད། ད་དེ་ར་མ་སྒང་ཟེར་ན་ད་ལྷ་སའི་སྐྱིད་ཆུ་གི་ད་ཕར་རྒྱབ་ཡིན་ས་རེད། ད་དེ་ནས་མི་རྟ་ཡོངས་རྫོགས་གྲུ་ལ་ཞུགས་ནས་ད་སྐྱིད་ཆུ་ལ་བརྒལ་ཏེ་ཡོང་བ་ཡིན་ཟེར་ཧོར་ཁང་གིས་དེ་འདྲ་བཤད་ཡོད་ག། དེ་ན་ད་སྐྱིད་ཆུ་བརྒལ་ནས་འགྲོ་དགོས་པ་དེ་མོ་ཟིག་ཡིན་ས་རེད། དེ་ནས་ད་ཡང་དགེ་འདུན་ཆོས་འཕེལ་གྱིས་ད་སྐབས་དེ་དུས་ད་ཆི་ཟིག་གསུངས་ནི་རེད་ཟེར་དུས། ལྷ་སའི་པོ་ཏ་ལའི་རྡོ་རིང་དེ་ཧ་ཅང་རྩ་ཆེན་པོ་རེད། ད་ཞོལ་གྱི་རྡོ་རིང་འདི་ཟེར་ནི་རེད། ད་དེ་དངོས་གནས་བོད་ལ་བཀའ་དྲིན་ཆེན་མོ་ཡིན་ནི་རེད། ལྷ་སའི་ཞོལ་གྱི་རྡོ་རིང་ལ་གསེར་གྱི་མཐའ་སྒྲོམ། ད་གསེར་གྱི་མཐའ་ཤན་སྤར་ནས་ཡང་སྤར་ནས། ལྷ་སའི་རྡོ་རིང་དུ་ད་གསེར་གྱི་ཆི་ཟིག་གོ་འདི་ཤུན་པགས་བཀོད་འཇོག་རྒྱུ་ཅན་ཟིག་ན་ཡང་རྡོ་རིང་འདིའི་བཀའ་དྲིན་འཇལ་ཐུབ་ས་མེད་གི། འོན་ཀྱང་ང་ཚོ་བོད་པ་ཚོས་རྡོ་རིང་འདི་རིན་ཐང་ཆེ་ནོ། རྡོ་རིང་འདིའི་རིན་ཐང་ཤེས་གི་མི་འདུག། མི་ཁ་ཤས་ཟིག་གིས་རྡོ་རིང་ལ་ད་ནི་ད་རྡོ་གི་རྒྱབ་ནས་རྡོ་གི་བརྩེགས་ནས་གོང་གོང་འདྲ་བོ་དེ་མོ་བྱས་ནས། འོ་ད་ཡི་གེ་ཡང་མང་པོ་ད་གལ་ཆེ་ས་མང་པོ་ཟིག་མི་མཐོང་རྒྱུ་བྱས་བཞག་ཡོད་གི། མར་བསུབ་བཞག་ཡོད་གི། དེ་འདྲ་ད་ནི་ད་གསུངས་སོང་བ་དེ་མོ་རེད། ད་རུང་དགེ་འདུན་ཆོས་འཕེལ་གྱིས་ད་ཧོར་ཁང་ང་གསུང་ཚུལ་ཡ་མཚན་པ་ཟིག་གནང་ནོ། ཆི་ཟིག་གསུངས་ཟིག་ཟེར། ད་དགེ་འདུན་ཆོས་འཕེལ་གྱིས་ཁོང་རྒྱ་གར་ནས་མར་ར་ཡོང་སྐབས། ད་ཀ་བཞི་འཕགས་པ་རིན་པོ་ཆེ་ད་ཁོ་མཇལ་ནི་ཡིན། ད་ཀ་བཞི་འཕགས་པ་རིན་པོ་ཆེ་ཟེར་གྱི་འདི་འདི་རྒྱ་གར་དང་བོད་དང་བལ་ཡུལ་གསུམ་གི་ས་མཚམས་ན་ད་ཡོད་ནི། དེ་ནི་འཕགས་པ་སྤྱན་རས་གཟིགས་གི་ད་སྐུ་དེ་འདྲ་ཟིག་རྡོ་ཀ་མ་རི་ཀ་གི་གྲུབ་ནི་དེ་འདྲ་གི་སྐུ་ཟིག་ཡིན་ས་རེད། ད་ཀ་བཞི་འཕགས་པ་རིན་པོ་ཆེ་མཇལ་དུ་ཁོ་སོང་བ་ཡིན། ཁོ་རྒྱ་གར་ནས་མར་བོད་ད་ཡོང་དུས་ཀ་བཞི་འཕགས་པ་རིན་པོ་ཆེ་ད་འཕགས་པ་སྤྱན་རས་གཟིགས་གི་ད་རྒྱ་གར་དང་བོད་ད་བར་བོ་ཅིག་གི་ས་མཚམས་ན་ཡོད་ནི་རེད་མོ། བལ་ཡུལ་གི་ས་མཚམས་ན་ཡོད་ནི་རེད། ད་ཁོ་དེ་མཇལ་ནས་སོང་ནས་ས་ཆ་དེ་ནས་ཞག་མ་གཅིག་བསྡད་པ་ཡིན། ད་ནུབ་མོ་དེ་ཀ་བཞི་འཕགས་པ་རིན་པོ་ཆེ་གི་ཁོ་ད་གསུང་ཞག་ཆི་ཟིག་གོ་ནོ་ཁོའི་རྨི་ལམ་གི་ནང་ང་ནུབ་མོ་ཁོའི་རྨི་ལམ་གི་ནང་དུ་ད་འཕགས་པ་ཐུགས་རྗེ་ཆེན་པོའི་སྐུ་དེ་གི་ཁོ་ད་གསུང་འབྱོན་གོ་ནི་ཟིག་རྨིས་ཐལ། ད་ཁོ་ཆི་ཟིག་གསུངས་ཐལ་ཟེར་དུས། ད་ཁྱོད་དེ་གི་བོད་ཀྱི་རྒྱལ་རབས་ཟིག་རྩོམ་ན། ད་དེ་ཧ་ཅང་ཡག་པོ་རེད། དེ་ལ་དགེ་མཚན་ཆེན་པོ་ཡོད་གི། འོན་ཀྱང་ནི་ཁྱོའི་རྒྱལ་རབས་དེ་ལ་བར་ཆད་ཅིག་ཡོད་ནོ། ད་ཁྱོའི་རྒྱལ་རབས་དེ་རྩོམ་པ་ལ་ངེས་པར་ན་བར་ཆད་ཅིག་ཡོད་གི་གསུངས་ནས། ད་ལྷ་སའི་འཕགས་པ་ལྷ་ས་ཆི་ཟིག་ཡིན། འདི་ཀ་བཞི་འཕགས་པ་རིན་པོ་ཆེ་སྤྱན་ཆབ་གསོལ། བཤན་པ་མཛད་དེ། དེ་མོ་ཟིག་ཡིན་ཐལ། ད་སྤྱན་ཆབ་ཉེར་ལེར་སོང་ཐལ་ཟེར། ད་སྤྱན་ཆབ་ཆི་ཟེར་གྱི་ན། ཉེར་ཉེར་དུ་ད་འཐོར་ཐལ་ཟེར། འཕགས་པ་རིན་པོ་ཆེ་ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གཟུགས་དེ་ནས་སྤྱན་ཆབ་གསོལ་ད་མར་འཐོར། དེ་ནས་ད་ཁོ་ཡང་ད་ངུས་ནི་ཡིན། འཕགས་པ་རིན་པོ་ཆེ་སྐུ་མདུན་ནས་ད་འཕགས་པ་རིན་པོ་ཆེ་ཟེར་ན་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དེའི་མདུན་ནས་ཁོ་ཡང་ངུས་ནས་དེ་འདྲ་བྱས་ནི་ཡིན། ཁོས་དེ་འདྲ་ཟིག་གི་རྨི་ལམ་ཟིག་རྨིས་ཐལ། དེའི་རྒྱུ་རྐྱེན་གྱིས་ང་ཚོས་ད་ཐེངས་བོད་ཀྱི་ད་རྒྱལ་རབས་འདི་རྩོམ་ན་ངེས་པར་ན་དོགས་ཟོན་ད་ཡ་མཚན་ཟིག་བྱེད་དགོས་གི་རེད་མ་གཏོགས། ད་དོགས་ཟོན་མ་བྱས་ན་འདི་ངེས་པར་ན་བར་ཆད་ཟིག་ཡོད་ཀྱི་ཟིག་ཡིན་ཟེར་ནས། ད་ཁ་སང་གི་སྐབས་དེ་དུས་ནས་ད་འདྲ་ཧོར་ཁང་ལ་ཞལ་བརྡ་དེ་འདྲ་གནང་ཟིག་ད་དངོས་གནས་བྱས་ནས་ད་རྒྱལ་རབས་དེབ་ཐེར་དཀར་པོ་ལ་ད་རྩོམ་རྒྱུ་བར་ཆད་ཆེན་པོ་བྱུང་བ་རེད་མོ། འོ་དེ་འདྲ་སོང་བ་རེད། ད་དེ་ནས་ཁོང་རྣམ་པ་གཉིས་ཀ་ད་སྐྱིད་ཆུ་བརྒལ་ནས་ཕྱིར་ལྷ་སའི་དེ་ནས་ད་ཕོ་བྲང་ལྷ་སའི་ས་ཆ་ལ་ཕེབས་པ་ཡིན་ཟེར། ད་ཁོ་རྒྱལ་རབས་རྩོམ་རྒྱུ་གི་རྒྱུ་ཆ་ཚང་བ་ད་རྙེད་བྱུང་བ་རེད། སྔོན་ཆད་དགེ་འདུན་ཆོས་འཕེལ་རྒྱ་གར་ལ་ཕེབས་པའི་ད་ཚོ་ད་བོད་ཀྱི་རྒྱལ་རབས་རྩོམ་བསམ་ནས་དེ་འདྲ་གི་མོས་པ་ཡོད་ནི་རེད། ད་འོན་ཀྱང་ནི་ཆི་ཟེར་གོ་ནོ་རྒྱུ་ཆ་ཚང་མ་མ་རྙེད་ཟེར། ད་རང་རྡོ་རིང་དང་འདི་སོང་དང་ཞིབ་འཇུག་ཡེད་རྒྱུ་དེ་ཚོ་ཅིག་ལྷག་ཏུ་བོད་ཀྱི་ས་མཚམས་དེ་སོང་ཡག་ཧ་ཟིག་དེ་ནས་ད་ཐག་ཆོད་རྒྱུ་དེ་མོ་མ་བྱུང་བ་རྒྱ་གར་ན་ཡོད་དུས། ད་རྗེས་ནས་བོད་ད་ཕེབས་དུས་ས་མཚམས་དེ་སོང་ཡང་ཁར་སང་གི་ས་བཀྲ་བཀོད་ནས་བོད་ཀྱི་ས་ཆ་འདི་རེད། འདི་ཕན་ཆོད་རྒྱ་གར་གྱི་ས་ཆ་རེད་ཟེར་ནས་རྟགས་ཡག་པོ་བརྒྱབ། ས་རྟགས་བཞག་ནས་ཁུར་ག་ཡོང་བ་རེད། དེ་ནས་བོད་ད་ཐོན་དུས་ཡང་བོད་ཀྱི་བཙན་པོ་ཚོའི་སྐབས་ནས་བརྩམས་བཞག་པའི་རྡོ་རིང་སོགས་ལ་ཡང་ཞིབ་འཇུག་བྱས་ནས། ད་ཧ་ཅང་རྡོ་རིང་དེ་ཉིད་ཞིབ་འཇུག་བྱས་ནས་ད་ལོ་རྒྱུས་ཀྱི་རྒྱུ་ཆ་ཆ་ཚང་བ་འཛོམས་གི་ད་ཚོད་ན། ད་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་དེབ་ཐེར་དཀར་པོ་དང་དངོས་སུ་རྩོམ་རྒྱུ་འགོ་བརྩམས་པ་རེད། ད་ལྟ་འགོ་བརྩམས་དུས་འདྲ་ཟིག་ཡིན་ན་ཡང་། ད་དམ་གོང་དུ་རྡོ་རིང་ལ་ཞིབ་འཇུག་ཡིན་ན་འགྱོ་དུས། ད་བསྐལ་པ་མེ་ཁྱི་གི་ལོ་གི་ཧོར་ཟླ་2པའི་ནང་ང་། ཧོར་ཟླ་2པའི་ཚེས་5གི་ཉི་མ་ད་སོང་ནི་རེད་མོ། དེ་དུས་ནས་ཞིབ་འཇུག་ཡིན། རྡོ་རིང་ཞིབ་འཇུག་ཡིན་ནས་ལོ་རྒྱུས་ཀྱི་རྒྱུ་ཆ་བཙལ་དགོས་ནི། དེ་ནས་ལོ་རྒྱུས་འབྲི་རྒྱུ་གི་འགོ་དེ་ནམ་བཟུང་ནི་རེད་ཟེར་དུས། ད་ལོ་དེའི་ཟླ་བ། ཕལ་ཆེར་ཟླ་བ་ལྔ་བ་རེད། ཧོར་ཟླ་ལྔ་པའི་ནང་ཟིག་ལ་ཟེར། ད་ཁོང་རྣམ་པ་གཉིས་ཀ་ད་དགེ་འདུན་ཆོས་འཕེལ་གྱི་འདི་ལོ་རྒྱུས་བྲིས་ནས་གྲ་སྒྲིག་བྱེད་དགོས་གི། ད་དེ་ནས་ཧོར་ཁང་གི་ཁོ་དེ་དུས་སྐབས་དེ་དུས་ན་ད་དམག་གི་ལས་ཀ་སྒྲུབ་དགོས་ནོ་དེ་ཡིན་ནི་རེད། དམག་དཔོན་གི་ཡ་བ་འདྲ་བོ་དེ་ཡིན་ས་རེད། ད་ཁོ་ནོར་བུ་གླིང་ག་ན་ལྷ་ས་གི་ནོར་བུ་གླིང་གི་ས་ཆ་ན་ཁོ་དེ་འདྲ་ད་ལས་ཀ་སྒྲུབ་ས་ལས་དོན་སྒྲུབ་ས་གི་དེ་འདྲ་གཞུང་ལས་ཁང་ལས་ཤག་ཟིག་ཡོད། ད་དེའི་ནང་ང་རྒྱུན་ལྡན་གི་ལས་ཀ་ལས་དགོས་ནི་མ་རེད། ད་ཐེངས་རེ་ཐེངས་རེ་སོང་ལས་ཀ་ལས་རྒྱུ་མ་གཏོགས་རྒྱུན་གི་ལས་ཀ་ལས་དགོས་ནི་མ་རེད། ད་རུང་ཁོ་ཅིག་ཞབས་ཕྱི་སྒྲུབ་མཁན་གི་དམག་དཔོན་ཅིག་ཀྱང་ས་གནས་དེ་ན་ཡོད། ད་ས་ཆ་ནོར་བུ་གླིང་ག་གི་ཁོའི་ལས་ཤག་ད་ཧ་ཅང་ལྷིང་འཇགས་ཡིན་ནི་རེད། ད་ཁོང་གི་དགེ་འདུན་ཆོས་འཕེལ་ར་ཁྱོད་ལོ་རྒྱུས་རྩོམ་འབྲི་ས་དུ་ད་ཁོ་ནོར་བུ་གླིང་ག་གི་ཁོའི་ཆི་ཟིག་ཟེར་ན། བཞུགས་ཤག་དེ་བྱས་ན་དགའ་གི་ཟེར་ནས་ཁོས་དེ་འདྲ་བཤད་པ་ཡིན། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གྱིས་འགྲིག་གི་གསུང་གི། ད་ཁོས་ཁྱོད་དེ་འགྲིག་གི་ད་མི་འགྲིག་གི། ད་ནོར་བུ་གླིང་གི་ལས་ཤག་དེ་ནས་ཁྱོད་ལོ་རྒྱུས་དེབ་ཐེར་དཀར་པོ་རྩོམ་ན་འགྲིག་གི་ད་མི་འགྲིག་གི་ཟེར་ནས་ཁོས་སྐད་ཆ་དེ་བཤད་དུས། འོ་ད་དགེ་འདུན་ཆོས་འཕེལ་གྱིས་ཧ་ཅང་འགྲིག་གི་ཟེར་གི། ད་ནི་ད་ཁོ་ཁོ་རང་གི་ལས་ཤག་འདི་ལྟ་ནས་ཡིན་ཟེར། ཧོར་ཁང་བསོད་ནམས་དཔལ་འབར་གྱིས་དེ་འདྲ་གསུངས་པ་རེད། ཧོར་ཁང་རང་གི་ལས་ཤག་ཏུ་དགེ་འདུན་ཆོས་འཕེལ་ལ་ལྟ་ནས་དགེ་འདུན་ཆོས་འཕེལ་ནོར་བུ་གླིང་ག་ནས་ད་དེབ་ཐེར་དཀར་པོ་རྩོམ་རྒྱུ་གི་འགོ་བརྩམས་པ་རེད། ད་དགེ་འདུན་ཆོས་འཕེལ་དགུང་ལོ་44ཡར་མར་ཡིན་དུས་ན་དེབ་ཐེར་དཀར་པོ་རྩོམ་རྒྱུ་འགོ་བརྩམས། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་ལ་འབྲེལ་འདྲིས་ཡེད་ནི་མྱི་དེ་ཚོ་གཏུག་དགོས་ན། ད་དུས་ཚོད་གཏན་འཁེལ་རེ་ད་ཁོ་དུས་ཚོད་འདིའི་སྟེང་གཏུག་ན་ཆོག་གི་རེད་ཟེར་ནས། ཁིར་གི་དུས་ཚོད་གཏན་འཁེལ་རེ་གཏུག་རྒྱུ་མ་གཏོགས་ནམ་རྒྱུན་རྒྱུན་དགེ་འདུན་ཆོས་འཕེལ་གི་མདུན་ན་འགྲོ་ཆོག་གི་མ་རེད། ད་ཁོ་ཚང་གི་མཚམས་འདྲ་བོ་དམ་པོར་བཅད་ནས་ད་ལོ་རྒྱུས་དེབ་ཐེར་དཀར་པོ་འདི་རྩོམ་རྒྱུ་གི་འགོ་རྩོམ་དགོས་ནི་རེད་ཟེར་ནས་ད་དེ་འདྲ་གསུངས་ཡོད་རེད། ད་དེ་ནས་དགེ་འདུན་ཆོས་འཕེལ་གྱིས་དེ་འདྲའི་དམ་པོ་གི་སྒོ་ནས་ད་ལོ་རྒྱུས་དེ་བྲིས་པ་རེད་ཟེར། ད་ལོ་རྒྱུས་ཀྱི་མཚན་ལ་དེབ་ཐེར་དཀར་པོ་ཞེས་བཏགས་པ་རེད། ད་ཧོར་ཁང་གིས་དེ་འདྲ་གསུངས་ནི་རེད། ད་དེབ་ཐེར་དཀར་པོ་ཞེས་བཏགས་རྒྱུ་དེ་ཡང་ད་དགེ་འདུན་ཆོས་འཕེལ་ལ་དགོས་པ་ཡ་མཚན་པ་ཟིག་ཡོད་ནི་རེད། དགོངས་གཞི་ཡ་མཚན་ཡོད་ནི་རེད། ད་ང་ཚོའི་བོད་ཀྱི་ལོ་རྒྱུས་མང་པོ་བྲིས་ནི་རེད། སྤྱིར་དེབ་ཐེར་སྔོན་པོ། དེབ་ཐེར་དམར་པོ། དེབ་ཐེར་སེར་པོ་ལ་སོགས་པ་མང་པོ་བྲིས་ནི་རེད་ད། ད་དེ་ཚོ་ཚང་མ་དེ་འདྲ་སྐྱོན་གྱིས་མ་གོས་པའི་ད་དཀར་པོ་དཀར་རྐྱང་ཟིག་རེད་མི་འདུག་ད་ཁོས་ད་ཐེངས་འབྲི་རྒྱུ་གི་དེབ་ཐེར་འདི་ད་ཕྱོགས་ལྷུང་ལ་སོགས་པའི་སྐྱོན་གང་གིས་ཀྱང་མ་གོས་པ་ཟིག་ཡིན་ཟེར་ནས་ད་དེ་གསུངས་པ་རེད། ད་ཁིར་ཚང་གི་དེབ་ཐེར་དཀར་པོ་གི་མཚན་གི་སྟེང་ནས་ཁིར་ཚང་གི་སྡོམ་འདི་འདྲ་བཞག་གོ་ནི་རེད། ཕྱོགས་ལྷུང་ཞེན་པས་དམར་པོ་མ་བྱས་ཤིང་། ངོ་སྤྲོད་ཚིག་གིས་སྔོན་པོར་མ་བྱས་ལ། ཕྱིས་འབྱུང་གཏམ་གྱིས་སེར་པོར་མ་བྱས་པ། དེ་ཕྱིར་འདི་ནི་དེབ་ཐེར་དཀར་པོ་ཡིན། དུ་གསུངས་པ་རེད། ད་ཚར་བ་ཀུན་དགའ་རྡོ་རྗེ། དེབ་ཐེར་དམར་པོ་འདྲ་ཟིག་མཚོན་ན། ད་ཕྱོགས་ལྷུང་གི་ཚིག་ཡོད་གི། དེའི་ནང་ན་ད་ཕྱོགས་ལྷུང་གི་སྐད་ཆ་མང་པོ་ཟིག་ཡོད་གི། ཕྱོགས་ལྷུང་གི་དམར་པོ་ཞིག་ཕྱོགས་ཞེན་གི་སྐད་ཆ་མང་པོ། ཕྱོགས་རིས་གི་སྐད་ཆ་མང་པོ་ཟིག་གི། ད་དམར་པོར་བྱས་བཞག་ཟིག་ཕྱོགས་ལྷུང་ཞེན་པས་དམར་པོར་བྱས་བཞག་ཟིག་མགོ་ལོག་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོ་འདྲ་ཟིག་ཡིན་ཁ་ཡིན་ན། ད་སྐབས་དེ་དུས་གི་ཅིག་བོན་པོ་དང་། བོད་གི་ཅིག་འགོ་བ་དེ་ཚོ་ལ་ངོ་སྤྲོད་གི་ཚིག་གི་ཡང་ཅིག་བསྟོད་པ་འདྲ་བོ་བྱས་ཆེ་སོང་ནས། ངོ་སྤྲོད་ཚིག་གི་ཡང་ཅིག་ཡ་ར་སྒྲོ་འདོགས་འདྲ་བོ་བྱས་ནས། འོ་ད་སྔོན་པོར་བཏང་བཞག་ཟིག་མགོ་ལོག་དེ་མོ་སྔོན་པོར་བཏང་བཞག་ཟིག་སྡེ་སྲིད་ཀྱི་ད་དེབ་ཐེར་སེར་པོ། བཻ་ཌཱུརྱ་སེར་པོ། སྡེ་སྲིད་ཀྱི་དེབ་སེར་འདྲ་ཟིག་ཡིན་ན། ཕྱིས་འབྱུང་གཏམ་གྱིས་སེར་པོར་བྱས་བཞག་ཟིག་ད་ཕྱིས་སུ་བྱུང་བའི་གཏམ་མང་པོ་ཟིག་གི་རང་ད་དངོས་བྱུང་གི་ལོ་རྒྱུས་མ་ཡིན་པར། ཕྱིས་སུ་བཤད་སྲོལ་བྱུང་བཞག་ནི་གི་ཕྱིས་འབྱུང་གི་གཏམ། སྒྲོ་འདོགས་གི་གཏམ་སྣ་ཚོགས་པ་ཟིག་གིས་སེར་པོ་བགྱིས་བཞག་པ་གི་སེར་པོར་བྱས་བཞག་ཟིག་ད་དེ་ན་ཆི་ཟིག་རེད། དེབ་ཐེར་དམར་པོ། དེབ་ཐེར་སྔོན་པོ། དེབ་སེར་ཚང་མ་དེ་ད་ཕྱོགས་ལྷུང་དང་ངོ་སྤྲོད་དང་ཕྱིས་འབྱུང་གི་གཏམ། ཕྱིས་འབྱུང་གི་གཏམ་ཟེར་ན་ད་རྫ་གི་དམངས་ཁྲོད་ཀྱི་གཏམ་འཁྱེར་མང་པོ་ཟིག་གིས་ལོ་རྒྱུས་ལ་བསླད་བཞག་སོང་ཟིག་ད་རེད། དེ་མོ་ཡིན་ཤོག་ད་ན་ཁོའི་མཁས་དབང་དགེ་འདུན་ཆོས་འཕེལ་ཁོང་གི་དེབ་ཐེར་དཀར་པོ་འདི་ད་ཕྱོགས་ལྷུང་ཞེན་པས་དམར་པོར་མ་བྱས། ངོ་སྤྲོད་ཚིག་གིས་སྔོན་པོར་མ་བྱས། ཕྱིས་འབྱུང་གཏམ་གྱིས་སེར་པོར་མ་བྱས་པས། དེའི་ཕྱིར་འདི་ནི་དེབ་ཐེར་དཀར་པོ་ཡིན། ད་སྐྱོན་གྱིས་མ་གོས་པའི་དཀར་པོ་དཀར་རྐྱང་ཟིག་ཡིན་ཟེར་ནས། ད་མིང་ལ་ཡང་དེབ་ཐེར་དཀར་པོ་ཞེས་བཏགས་པའི་རྒྱུ་རྐྱེན་དེ་གི་ཡིན་གསུངས། འོ་དེ་འདྲ་གི་སྒོ་ནས་ད་ཁིར་ཚང་གི་ཆི་ཟིག་སྡོམ་གི་སྒོ་ནས་གསུངས་ཡོད་པ་རེད། ད་རྒྱལ་རབས་ཀྱི་མིང་ལ་དེབ་ཐེར་དཀར་པོ་ཞེས་བཏགས་པ་རེད། ད་དེ་མོ་བྱས་ནས་ཁིར་ཚང་གི་ད་དེབ་ཐེར་དཀར་པོ་དེ་དེ་ནས་ད་འདི་རེད། ད་རྩོམ་རྒྱུ་གི་དབུ་དེ་མགོ་དེ་ད་སྐབས་དེ་དུས་ན་བཟུང་བ་རེད། ད་ས་ཆ་འདྲ་ཟིག་ན་ནོར་བུ་གླིང་ག་གི་ཧོར་ཁང་གི་ད་དམག་དོན་ལས་ཤག་གི་ནང་ནས་མགོ་བརྩམས་པ་ཡིན་ཟེར་ནས་ད་དེ་གསུངས་པ་རེད། ས་གནས་སྲིད་གཞུང་གི་ནང་ན། ད་དེ་ལྟར་རེད། ད་ངས་གོང་དུ་ལོ་ཚིགས་ཟེར་དགོས་ན་དེ་ཅུང་ཙམ་ནོར་སོང་། ད་དགེ་འདུན་ཆོས་འཕེལ་ད་ཁོང་རྣམ་པ་གཉིས་ཀ་ཧོར་ཁང་གཉིས་ཀ་འདི་ར་མ་སྒང་གི་རྡོ་རིང་སོགས་ལ་ཞིབ་འཇུག་ནས་འགྱོ་དུས། བསྐལ་པ་མེ་ཁྱི་གི་ཧོར་ཟླ་གཉིས་པའི་ནང་རེད། ད་དེ་ཉིན་ཁ་ཤས་ཟིག་ལ་བསྡད་ནས་ཉི་མ་ལྔ་དྲུག་བདུན་ཅུ་ཙིག་དེ་མོ་ཟིག་འགོར་ཡོད་ས་རེད། དེ་ནས་ད་ཕྱིར་ལྷ་ས་ལ་འབྱོར་ནས་དེ་མ་ཐག་ཏུ་ད་ནོར་བུ་གླིང་ག་ལ་སོང་ནས་དེབ་དཀར་རྩོམ་རྒྱུ་འགོ་བརྩམས་པ་རེད། ངས་ད་ཧོར་ཟླ་ལྔ་པའི་ནང་ཟིག་བཞག་ད་དེ་ཅུང་ཙམ་ནོར་སོང་ཟིག་མ་རེད། དེའི་རྡོ་རིང་ལ་ཞིབ་འཇུག་བྱས་ནས་དེ་མ་ཐག་ཏུ། ད་འདི་ནོར་བུ་གླིང་ག་གི་ས་གནས་སྲིད་གཞུང་གི་ད་ལས་ཤག་གི་ནང་ནས་ད་དགེ་འདུན་ཆོས་འཕེལ་གི་འདི་ཡིན་ནི་རེད། དེབ་དཀར་གི་རྩོམ་རྒྱུ་གི་འགོ་བརྩམས་ནས། འོ་ད་དེ་ནས་ད་དེ་ལྟར་དེབ་ཐེར་དཀར་པོ་དེ་བརྩམས་པ་རེད། ད་བརྩམས་ནས་ཟླ་བ་ཁ་ཤས་སོང་ཚར་རེད། ད་དེ་ནས་ཟླ་བ་ཧོར་ཟླ་བཞི་པའི་ནང་ཟིག་ད་ཟླ་བ་གཉིས་པའི་ནང་ད་དེབ་དཀར་རྩོམ་རྒྱུ་འགོ་བརྩམས་ནི་རེད། དེ་ནས་ཧོར་ཟླ་བཞི་པའི་ནང་ད་ཉིན་ཞིག་ཟིག་ད་དགེ་འདུན་ཆོས་འཕེལ་ ཧོར་ཁང་གི་ཡོད་ས་ན་ཕེབས་ནས། ད་དོ་ནུབ་ཁོ་རང་ཁྱོད་ཡོད་ས་ནས་འདུག་ནི་ཡིན། ང་རང་གཉིས་ཀ་འདི་ནས་འདུག་སང་ཉིན་ཞོགས་པ་སྔ་མོ་ཁོ་ཁྲི་བྱང་རིན་པོ་ཆེ་སྐུ་མདུན་དུ་འབྱོར་དགོས། ད་ལྟ་ཆི་ག་རེད་ཟེར་ན་ཁྲི་བྱང་རིན་པོ་ཆེ་གི་ཕྱག་ན་ཁོ་དེབ་དཀར་གི་ད་འགོ་རྩོམ་གི་ད་དེབ་མ་ཁ་ཤས་ཟིག་ཁྲི་བྱང་རིན་པོ་ཆེ་ཚང་ཡ་ར་འདི་ཡོད་ཟེར་ད། འདི་ད་ཞལ་དཀར་ཕུར་ད་ཁྲི་བྱང་རིན་པོ་ཆེ་ལྟ་གི་བཞག་ད་ཁོ་ཚུར་ར་ལེན་ནི་ཡིན། ད་ཚུར་ར་བླངས་ནས་ད་ནི་ད་ང་ཚོ་ད་ནི་མཉམ་དུ་ལྷ་ས་ལ་འགྲོ་ཟེར་ནས་ད་ཁོ་དེ་འདྲའི་སྐད་ཆ་གསུངས་ད། དེ་ནས་ཕྱི་ཉིན་ཞོགས་མོ་ཞོགས་པ། ད་དགེ་འདུན་ཆོས་འཕེལ་ནོར་བུ་གླིང་ག་གི་ཕོ་བྲང་ལྕགས་རིའི་ནང་ང་ད་ཁྲི་བྱང་རིན་པོ་ཆེ་དང་སྟག་བྲག་རིན་པོ་ཆེ་རྣམ་པ་གཉིས་ཀ་དེ་ན་བཞུགས་གོ་ས་རེད། ད་དེ་དེའི་མདུན་ན་ཕེབས་ད་ཟེར། ད་ཕེབས་ནས་ཅུང་ཙམ་ཟིག་ནས་དགེ་འདུན་ཆོས་འཕེལ་ཕྱིར་ད་ཕེབས་ཤིང་ཟེར། ཧོར་ཁང་གི་ས་ལ་ཕེབས་ད། ཧ་ཅང་ཐུགས་དགྱེས་ཉམས་དང་བཅས་པའི་སྒོ་ནས་ཐོན་ད། ཧ་ཅང་ད་དགའ་ཚོར་ད་ཡོད་ནི་གི་རྣམ་པ་གི་སྒོ་ནས་བྱོན་ད་ཟེར། ད་དགེ་འདུན་ཆོས་འཕེལ་ཆི་ཟེར་གི་ཟེར་དུས་ད་ཧ་ཅང་ཡག་སོང་། ཁྲི་བྱང་རིན་པོ་ཆེ་གི་ཁོ་དེ་ནས་ད་ལོ་རྒྱུས་འདི་ལ་ཅིག་མཐོང་ཆེན་བྱས་པ་མ་ཟད་སྟག་བྲག་ཚང་གི་ཡང་ད་ཁྱོད་བོད་གི་ལོ་རྒྱུས་འདི་ཧ་ཅང་ཡག་པོ་རེད་འདུག་ཟེར་ནས། ད་ཁོ་དེ་འདྲའི་སྐད་ཆ་བཤད་ད། དེ་ནས་ཁོང་རྣམ་པ་གཉིས་ཀ་ཉིན་དེ་ནི་ད་འདི་ཕྱིར་ལྷ་ས་ལ་ཕེབས་པ་ཡིན། མཉམ་དུ་ལྷ་ས་ལ་ཡོང་བ་ཡིན། ད་སྟག་བྲག་གི་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་ར་འོ་ཁྱོད་ལོ་རྒྱུས་བྲིས་ནོ་ཧ་ཅང་ཡག་གི་ཟེར་ནས་ཁ་གིར་སྐད་ཆ་དེ་མོ་བཤད་ཚིག་དེ་དོན་ལ་ད་ཉིན་དེར་དགེ་འདུན་ཆོས་འཕེལ་འཛིན་བསམ་མོ་ཙིག་ཟེར་ནས་འོ་ད་དེ་བཤད་ཡོད་ནི་རེད། ད་ནི་ད་ཁོང་གཉིས་ཀ་ད་ལྷ་ས་ལ་ཕེབས་པ་ཡིན། ད་དེ་ནོར་བུ་གླིང་ག་གི་དམག་སྒར་ནས་རྐང་ཐང་ང་ད་ལྷ་ས་ལ་ཕེབས་ནས། ད་ལྷ་ས་ལ་ཕེབས་ནས་རྩེ་ཞོལ་ཕྱི་མའི་རྡོ་རིང་ལ་དགེ་འདུན་ཆོས་འཕེལ་གྱི་རྒྱང་ཤེལ་བཀར་ནས། ད་དེའི་ངོ་གི་ཡི་གེ་ཚོ་ད་ཧ་ཅང་གསལ་བོ་མིན་ས་རེད། ད་དེའི་ད་ནི་ཡི་གེ་ཚོ་ལ་རྒྱང་ཤེལ་གྱི་ལམ་ནས་ད་རྒྱང་མཐོང་གི་ལམ་ནས་ད་ཡི་གེ་ཚོ་ཀློག་འདོན་ངི་དེ་འདྲ་བྱེད་གི། ད་སྐབས་དེ་དུས་ལྷ་ས་ན་གླིང་སྐོར་བར་སྐོར་རྒྱག་གོ་ནི་མི་ཁ་ཤས་དང་དེ་མིན་གི་ད་དེ་འདྲ་མི་མང་པོ་ཟིག་གི་ད་ཁོང་གཉིས་ཀྱིས་དེ་འདྲའི་རྡོ་རིང་ལ་ཞིབ་འཇུག་བྱེད་གོ་ནོ་ལྟ་ནས་མང་པོ་ཟིག་གི་ལྟ་འདུག་གི། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གི་རྩེ་ཞོལ་གི་རྡོ་རིང་མར་འདོན་གོ་ནོ་འདོན་འཕྲོ་བཞག་ནས་ད་འགྲིག་མ་སོང་། ང་རང་གཉིས་མྱུར་དུ་ད་འགྲོ་ཟེར་ནས་ད་ནི་ཁོང་གཉིས་ཀ་ཧོར་ཁང་གི་ཁྱིམ་མ་ཕེབས་སོང་བ་ཡིན། ཕེབས་ཡོང་བ་ཡིན། ད་དེའི་གོང་དུ་ན་ངས་པར་རིས་ཟིག་བཏང་ཡོད་པ་དེ་དགེ་འདུན་ཆོས་འཕེལ་ནོར་བུ་གླིང་ག་ནས་ཕྱིར་ལྷ་ས་ལ་ཕེབས་དུས་ད་དེབ་དཀར་བརྩམས་ནས་ཟླ་བ་གཉིས་འདྲ་ཟིག་གི་འཕྲོ་ནས་ལྷ་ས་ལ་ཕེབས་དུས་ད་རྡོ་རིང་ལ་ཞིབ་གཟིགས་ཡེད་གོ་ནོ་དེའི་རྣམ་པ་རེད། རྒྱང་ཤེལ་གྱི་ལམ་ནས་རྡོ་རིང་གི་ཡི་གེ་ཀློག་གོ་ནོ་དེའི་རྣམ་པ་ད་རི་མོ་བྲིས་བཞག་ནོ་དེ་རེད། ད་དེ་ནས་ཁོང་གཉིས་ཀ་ཁོའི་ཁྱིམ་དུ་ཕེབས་ནས། དེ་ནས་ད་ཅུང་ཙམ་ཟིག་བཞུགས་ནས་ད་དེ་ནས་ཁིར་ཚང་གི་བཞུགས་གནས་འདི་དབང་ལྡན་དཔལ་འབར་ཕོ་བྲང་ཟེར་ས། ད་དབང་ལྡན་དཔལ་འབར་གླིང་ཟེར་ནས་ད་དེའི་ནང་དུ་ཕེབས་སོང་ཟེར། ད་དགོང་མོ་དེ་ད་དགེ་འདུན་ཆོས་འཕེལ་འདི་སྣང་རྩེ་ཤག་གི་ཁྲིམས་ཁང་གི་ནང་དུ་ད་འཛིན་བཟུང་བྱས་སོང་ཟིག་ཟེར་ནས་ད་ཧོར་ཁང་གི་སྐད་ཆ་དེ་བཤད་ཡོད་པ་རེད། ད་དེ་ནས་དགེ་འདུན་ཆོས་འཕེལ་བཙོན་དུ་འཇུག་པའི་སྐོར་དངོས་རེད་ད། ད་ཅིག་གིས་དོ་དགོང་མཚམས་འདི་ནས་འཇོག་འཇོག་ད་ཡང་མང་པོ་ཟིག་བཤད་བཞག་ན་མི་འགྲིག་གི། ད་ལྷག་ཏུ་དེ་རིང་སང་ཉིན་འདི་དཀར་མཛེས་གི་རྫོང་ཁག་མང་པོ་ཟིག་ལ་གློག་ཆད་འདུག་ཡོད་གི། དེས་ན་ཡང་མང་པོ་ཟིག་དྲ་དང་གློག་གི་ཡང་སྟབས་བདེ་དགོས་ཀྱི་མ་རེད། དོ་དགོང་མཚམས་འདི་མོ་ཟིག་ནས་འཇོག་སང་ཉིན་ཡང་རིམ་པ་བཞིན་དུ་བཤད་ཡོང་།